ཚོགས་ཆེན་པོ་འདི་ནང་སླར་ཡང་བཅར་ཆོག་པ་བྱེད། ད་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་འོས་བླུག་མཁན་དེ་ཚོ་ལ་སྐད་ཆ་དྲིས་ཡ་རེད་ད། འཇོན་ཡག་གི་མི་འཇོན་མཁན་གྱི་རྣམ་དཔྱོད་ཅིག་མེད་པ་དང་མི་འཇོན་མཁན་གྱི་རིག་པ་ཅིག་མེད་པ་དེ་ཧ་གོ་གི་གོ་གི་ལ་བླུགས་ཡོད་ར། མིག་བཙུམ་ནས་བླུགས་བཞག་ཡོད་ར། ཨོ་ད་མིག་བཙུམ་ནས་ཀྱི་འོས་བླུགས་བཞག་པ་དེ་གི་རྒྱུ་འབྲས་རེད་ཟེར་ཞུ་ཡ་ཡིན། མི་ནག་པོ་དེ་དཀར་པོ་བཟོས་བཞག་པ་གི་རྒྱུ་འབྲས་དེ་ད་ནག་པོ་ཡིན་པ་དོན་ཡོང་གི་འདུག་བ། འཇོན་གི་མེད་པ་དོན་ཡོང་གི་འདུག་བ། ཨོ་དེ་འདྲས་རེད། ད་ག་ནང་བཞིན་ཅིག་ད་ལྟ་ངས་འདུག་སེ་ལྟ་བསྡད་དུས་སྐུ་ངོ་སྤེན་པ་ཚེ་རིང་གིས་བཀའ་ཤག་གོང་མ་གི་བྱེད་སྟངས་དེ་ཚོ་འགྲིག་མི་འདུག་ཟེར་ནས་འདི་རྐྱང་རྐྱང་ཅིག་རྩོད་བསྡད་པ་འདྲ་བོ་ཞིག་ངས་མཐོང་སོང་། དཔེ་མཚོན་ཚོ་ཞུས་པ་ཡིན་ན། དང་པོ་ཤེས་རིག་ལས་ཁུངས་ལ་ཡ། མ་དངུལ་མི་འདུག་ཟེར། མ་དངུལ་འབུམ་གཅིག་མི་འདུག་མི་འདུག་ཟེར་ནས་དེ་འདྲས་ཅིག་བཤད་སོང་བ། མ་དངུལ་ཡག་ཐག་ཆོད་ཡོད་རེད། བཀའ་འཁྲོལ་བྱས་པ་གི་འབུམ་10་མ་གཏོགས་མེད་འོང་དུས། ཁོས་མ་ཤེས་པ་བྱས་ནས་ཤེས་རིག་ལས་ཁུངས་ལ་དངུལ་མི་འདུག་ཟེར་ནས་ཅིག་ལབ་ཡོད་རེད། གཉིས་པ་དེ་ལ་ཡ། སྲིད་སྐྱོང་ཟུར་པ་གིས་གསར་གཏོད་བྱས་པ། སྲིད་སྐྱོང་སློབ་དཔོན་ཟེར་ནས་ཅིག་བཟོས་ཡོད་རེད། ཨ་ནི་སྲིད་སྐྱོང་སློབ་དཔོན་དེ་གི་རྐྱེན་ད་བཟོས་ནས་ད་ལྟ་ཡི་གེ་རྡ་རམ་ས་ལ་ཡ་ས་མིག་དྲུག་སྒང་ལ་ཡ་མི་130་དེ་འདྲ་ཡིག་ཚད་བཏང་ག་སླེབས་ཀྱི་འདུག་བ། སློབ་སྦྱོང་ཡར་རྒྱས་བཏང་ནས། ད་ག་ནང་བཞིན་རེད། ད་ལོ་སྤུ་གུ་27་སྲིད་སྐྱོང་གི་སློབ་ཡོན་བཞེས་མཁན་རག་ཡོད་རེད། དམིགས་བསལ་གྱི་མ་སུ་རི་སློབ་གྲྭ་ཁོ་རང་ནས་སྤུ་གུ་25་ཐོན་ཡོད་རེད། ད་འདི་གས་འདི་ལ་ཡ་སློབ་ཡོན་སྤྲད་ཐུབ་ཀྱི་ཡོད་མ་རེད། ད་ལྟ་ཡི་གེ་ལས་ཀ་ཞུ་མཁན་དེ་ཚོ་ལ་ཡ་ལས་ཀ་སྤྲད་ཐུབ་ཀྱི་ཡོད་མ་རེད། འདི་རེད། ད་ག་ནང་བཞིན་རེད། དགུན་ཚོང་རྒྱག་མཁན་དེ་ཚོ་ལ་ཡ་པེ་ཤག་གཡར་ཡ་མི་འདུག་ཀ་རོར་3000་ག་ཚོད་ཅིག་སླེབས་ཀྱི་རེད། ང་ག་ནས་གཡར་དགོས་རེད་ཟེར་ལབ་ཡོད་རེད། གཡར་ཐུབ་ཡོད་མ་རེད། ད་ག་ནང་བཞིན་རེད། ཨམ་བ་ལ་སུད་ཚོང་བཙོང་མཁན་གྱི་དགུན་ཚོང་ད་མི་གེ་ཁང་པ་མེ་སྐྱོན་ཤོར་ནས་ཁོང་ཚོ་ལ་ཡ་གྱོང་ཅིག་རག་ཡོད་རེད། མི་ཚང་མི་སྒེར་གཅིག་གིས་པེ་ཤག་བསྡུ་རུབ་བྱས་པ་དང་འཛིན་སྐྱོང་གིས་པེ་ཤག་བསྡུ་རུབ་བྱས་པ་བྱས་ན་མི་སྒེར་གཅིག་དེ་ངན་དེ་ཡོད་རེད། དཔེ་མཚོན་ཙམ་ཞུས་པ་ཡིན་ན་ཀྲེད་དཀོན་མཆོག་གིས་མི་ཚང་རེ་རེ་ལ་ཡ་འབུམ་གཅིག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 ་སྤྲད་ཡོད་རེད། འབུམ་10། མི་ཚང་10་རེ་གཅིག་ལ་སྤྲད་སོང་ཨ། འཛིན་སྐྱོང་བཀའ་ཤག་གིས་མི་ཚང་རེ་རེ་ལ་སྒོར་མོ་ཁྲི་གཉིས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 ་སྤྲད་སོང་ཨ། འབུམ་གཅིག་དང་སྟོང་ཕྲག་60་སྤྲད་ཡོད་རེད། ཕར་ཕྱོགས་དེ་གིས་འབུམ་10་སྤྲད་ཡོད་རེད། མ་རེད་པས། ད་ད་ག་ནང་བཞིན་རེད། གངས་ལྗོངས་དཔེ་ཤོག་ཞབས་ཞུ་ཁང་དེ་ད་སྒོ་རྒྱག་གི་ཡིན་ལབ་ཀྱི་ཡོད་རེད། གླ་ཁེལ་གི་མི་འདུག་ལབ་ཀྱི་ཡོད་རེད། འཇོན་ས་མ་རེད་ཟེར་གྱི་ཡོད་རེད། གཡང་མ་གཏོགས་མཐོང་གི་མི་འདུག་ཟེར་གྱི་ཡོད་རེད། མི་གཡང་མ་གཏོགས་མ་མཐོང་མཁན་ཅིག་མིག་བཙུམ་ནས་འོས་ཤོག་བླུགས་བཞག་དུས་གཡང་མ་གཏོགས་ཅིག་མཐོང་གི་མ་རེད། ད་ག་ནང་བཞིན་རེད། ད་ལྟ་དེ། ག་རེ་ཟེར་དགོས་རེད་ད། ཕྱི་རྒྱལ་དུ་བ་ནས་ན་གཞོན་དེ་འདྲས་ད་ཚུར་སྐད་བཏང་བོད་གཞུང་ནང་ལོགས་ལ་ཡ་ཟབ་སྦྱོང་སྤྲད་ལས་ཀ་སྤྲད་ཅིག་བོད་གཞུང་དང་འབྲེལ་བ་ཚུར་བཟོ་ཡག་གི་ཐབས་ཤེས་བྱས་བསྡད་པ་ད་དེ་སྒོ་རྒྱག་གི་ཡིན། ད་སྒོ་རྒྱག་ཡ་དེ་མ་གཏོགས་གསར་གཏོད་མཁན་མི་འདུག་བ་ད། ཨ་ནི་གཞིས་ཆགས་དུ་བ་ལ་ཁང་པ་རེ་ཞིག་བརྒྱབ་སྟེ་གཅིག་གཅིག་གཅིག་བྱས་གཉིས་བྱས་ཡར་རྒྱས་བཏང་གཅིག་གཅིག་གཞིས་ཆགས་ཡར་རྒྱས་བཏང་ག་སླེབས་ཡིན་པས་ང་ཚོ་འདི་གས་དེ། སོ་སོའི་མི་ཚེ་སྐྱེལ་ག་སླེབས་ཡིན་པས་དེ་ལ། ངས་ནི་འདི་དྲན་གི་མི་འདུག་ད་མ་སྐད་ཆ་དྲི་ག་བྱས་ནས་ཁྱོད་ཚོ་བཙན་བྱོལ་ནང་ལ་ཁ་ཤས་ག་སླེབས་ཡོང་དུས་བོད་ནང་ལ་དཀའ་ངལ་འདུག་གཅིག་འདུག་གཉིས་འདུག་སྡིག་པོ་གཅིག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 ་བཤད་ཀྱི་རེད། བརྒྱ་ཆ་100་རེད་དེ། ཡིན་ནའི་ལས་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་བོད་མི་དེ་ཚོ་བརྗེད་ཚར་བ་རོ་ཅིག་འདུག་ད་ལྟ་བར་དུ་ལ་ཡ་ཟླ་བ་ད་ལོ་གཅིག་འཁོར་འགྲོ་ཅིག་འདུག་བོད་ནང་ལ་ཡ་གཞིས་ལུས་བོད་མི་དེ་ཚོ་ཆེད་དུ་ག་རེ་བྱས་བཞག་ཡོད། ག་གེ་བྱས་མེད་པ། ད་ཡི་གེ་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དེ་འདྲ་འཁྱེར་ཡོང་གི་རེད། གདུང་སེམས་མཉམ་སྐྱེད་ནང་ལོགས་ལ་ཡ་ནི་གདུང་སེམས་མཉམ་སྐྱེད་ཆེད་དུ། བོད་ཡིག་སྦྱངས་ནས་ཅི་ཅི་ཅིག་ཅི་ཅི་ཅིག་ཤེས་ཀྱི་འདུག་འདི་གདུང་སེམས་མཉམ་སྐྱེད་མ་རེད་བ། གདུང་སེམས་མཉམ་སྐྱེད་ནང་ལ་ཡ་ནི་བོད་ནང་ལོགས་ཀྱི་དཀའ་ངལ་འཕྲད་བཞག་རྒྱུ་དེ་ཚོ་སོ་སོ་ཁ་ནས་སྐད་ཆ་ཁོག་པ་ནང་ལ་མེ་འབར་ནས་ལ་ཁ་ནས་དུ་བ་བཏོན་མ་ཐུབ་པ་དེ་འདྲ་བྱས་ནས་ཨ་ནི་སྐུ་ལུས་མཆོད་མེ་ཕུལ་གྱི་ཡོད་རེད་བ། བྱས་ཙང་ང་རང་ཚོ་དེ་ལ་ཡ་བཙན་བྱོལ་ནང་ལ་རང་དབང་ལུང་པ་ཅིག་ནང་ལ་ཡོད་བསྡད་དུས་བོད་ནང་ལ་ཁ་ནང་ལ་ཁོག་པ་ནང་ལ་མེ་འབར་བསྡད་རྒྱུ་དེ་ཁ་ནང་ནས་དུ་བ་དེ་ང་ཚོས་བཏོན་དགོས་རེད་བ། ཁོ་ཚོ་གི་རེ་བ་དང་དམིགས་ཡུལ་དང་འབོད་སྒྲ་འདི་ཚོ་འཛམ་གླིང་སྡིངས་ཆ་ནང་ལོགས་ལ་སྟོན་ཡ་དེ་ང་ཚོའི་ལས་འགན་རེད་བ། ཡིན་ནའི་ལས་འཛིན་སྐྱོང་བཀའ་ཤག་གིས་འདི་སྣ་གཅིག་བྱེད་ཀྱི་མི་འདུག་བ། ཁོ་ཡི་གེ་སྲིད་སྐྱོང་ཡིན་ཟེར་གྱི་ཡོད་རེད་མ་གཏོགས་ཅིག་གི་ཆོས་རིག་འདི་ག་རེ་ཟ། དཔལ་འབྱོར་བཀའ་བློན་འདྲ་བོ་ཅིག་དང་ཡོད་མེད་ན་ནང་སྲིད་བཀའ་བློན་འདྲ་བོ་ཅིག་བཞག་བྱས་ནས་བཞག་བཞག་ཡ་རེད་དོ། བཙན་བྱོལ་ནང་ལོགས་ཀྱི་འདི་ཅིག་སྡུག་པ་རེད་ཀ་ཧ་ནི་ཅིག་ཁ་ཆག་སྣ་རེ་མ་གཏོགས་ཤེས་ཡ་མི་འདུག་བ། ཁོ་གི་ད་ལྟ་བར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། ཨ་ནི་དབང་པོ་སྤྱོད་ཆས་ག་ཚོད་ཡོད་མེད་འདི་ཤེས་ཀྱི་མི་འདུག་བ། སྙིང་སྟོབས་གླིང་ཟེར་ནས་ཡི་གེ་ཁོ་ར་ཁ་རྩ་ལ་བཞག་ཡོད་རེད་ཤེས་ཀྱི་མི་འདུག་བ། ད་ལྟ་ག་རེ་ལབ་འདུག་ངའི་སྤུན་ཀྱག་བུ་མོ་ཅིག་ངའི་ཨ་ཅག་ཅིག་ལ་ཡ་དབང་པོ་སྐྱོན་ཅན་སྐྱེས་སོང་། གཞི་ནས་ང་ཧ་གོ་སོང་། འདི་མ་གཏོགས་ཤེས་ཀྱི་མི་འདུག་ཨ་ཁོས། ད་ཁྱེད་རང་ཚོ་མིག་བཙུམ་མཁན་གྱི་མིག་བཙུམ་པའི་སྐོར་ལ། མིག་ལ་ཡ་ནི་རས་ནག་པོ་བཏགས་བཞག་ཡིན་ནའི་འདྲ། མིག་ལ་ཡ་པེ་ཤག་གི་བཏགས་བཞག་ཡིན་ནའི་འདྲ། ཕྱོགས་སུ་ལྷུང་ནས་འོས་བླུགས་པ་ཡིན་ནའི་འདྲ། ད་དེ་གི་རྒྱུ་འབྲས་རེད་དེ། མ་འཇོན་པ་དེ་འཇོན་གྱི་འདུག་ཟེར་ནས་ཡར་བཞག་བཞག་པ་དེ་གི་རྒྱུ་འབྲས་རེད་ད། བཙན་བྱོལ་ནང་གི་བོད་མི་འབུམ་2་ཡོད་ཟེར་ལབ་ཀྱི་ཡོད་རེད། བོད་ཕྱི་ནང་གཉིས་ལ་བོད་མི་ས་ཡ་6་ཡོད་ལབ་ཀྱི་ཡོད་རེད། འདི་གའི་ཚང་མ་གི་ད། བསོད་བདེ་དཔེ་ཁོ་ཉམས་རེད་ད། སྲིད་སྐྱོང་འདི་འདྲ་ཅིག་སླེབས་ཡ་དེ། དངོས་གནས་ཁོ་ར་ལ་ཡིན། ད་ལྟ་ཡིན་ནའི་ལ་ཡི་གེ་ལ་ཡ། གྲོས་ཚོགས་ནང་ལོགས་ལ་སྐད་ཆ་ག་འདྲ་བཤད་ཀྱི་འདུག་ཁ་ཤས་ཅིག་གིས། གདུང་སེམས་མཉམ་སྐྱེད་སྒང་ལ་ཡ་དབུ་མའི་ལམ་འདྲ་དང་ཡ་ར་ཞིག་སྦྱར་ཏེ། ངོ་ཚ་ཞབས་འདྲེན་རེད་ད་དཀོན་མཆོག་གསུམ་དེ་ཚོ། གདུང་སེམས་མཉམ་སྐྱེད་སྒང་ལ་ཡ་གཅིག་གི་ཨ་ནི་ཆོས་དང་རིག་གཞུང་སྲུང་འཛིན་བྱས། གདུང་སེམས་མཉམ་སྐྱེད་དང་ཆོས་དང་རིག་གཞུང་སྲུང་འཛིན་བྱས་དེ་འབྲེལ་བ་ཡོད་མ་རེད་བ། ཆོས་དང་རིག་གཞུང་སྲུང་འཛིན་བྱས་དེ་སྐད་ཡིག་དང་ང་རང་ཚོ་ཆོས་དང་རིག་གཞུང་སྐད་ཡིག་སྲུང་འཛིན་བྱས་དེ་ང་རང་ཚོ་ལས་འགན་རེད་བ། དེ་གདུང་སེམས་མཉམ་སྐྱེད་ཆགས་ཀྱི་ཡོད་མ་རེད་བ། གདུང་སེམས་མཉམ་སྐྱེད་ཡོད་ཟེར་ན་བཙན་བྱོལ་ནང་ལོགས་ལ་ང་ཚོ་རང་དབང་ཡོད་བསྡད་པའི་མི་དེ་ཚོ་གིས་བོད་ནང་ལོགས་ལ་དཀའ་ངལ་འདི་འདྲས་ཀྱི་འདུག་ད། འདིའི་ཆེད་དུ་ལ་ཡང་མ་སྨད་འཁྲུག་པ་འགྲོ་གི་ཡོད་ད། འདིའི་ཆེད་དུ་གོམ་བགྲོད་འགྲོ་གི་ཡོད་ད། འདིའི་ཆེད་དུ་ཟས་བཅད་ངོ་རྒོལ་བསྡད་ཀྱི་ཡིན། དེ་བྱེད་དགོས་རེད་བ། དེ་ནི་འཛིན་སྐྱོང་བཀའ་ཤག་གི་འགོ་ཁྲིད་ནས་འདི་ལ་ཡང་གདུང་སེམས་མཉམ་སྐྱེད་བྱེད་ཀྱི་རེད་མ་གཏོགས་ཅིག་གི་ཆོས་དང་རིག་གཞུང་མ་ཉམས་བྱས་ད་ཅིག་གི་གཞིས་ཆགས་ཡར་རྒྱས་བཏང་ཡ་དེ་གདུང་སེམས་མཉམ་སྐྱེད་མ་རེད་ཟེར་ཞུ་ཡ་ཡིན་ད། ད་ལྟའི་འཛིན་སྐྱོང་བཀའ་ཤག་དེ་གི་དཀོན་མཆོག་གསུམ་བྱེད་སྟངས་ལས་སྟངས་ཞེ་མེད་ལོག་ཡ་དེ་བྱས་འོང་འདུག་ད་ཞེ།